ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་11པའི་ཚེས་24རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རེས་གཟའ་སྤེན་པའི་ཉིན་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཡོད་པའི་ཁམས་དར་རྩེ་མདོ་རྫོང་དུ་ས་ཡོམ་ཤུགས་ཆེན་པོ་བྱུང་ནས་མི་བཞི་ལྷག་འདས་གྲོངས་སུ་གྱུར་ཡོད་པ་དང་། མི་50ལྷག་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་ཤིན་ཧྭ་གསར་འགྱུར་ལས་ཁུངས་ཀྱིས་བཤད་པ་ཡིན་ན། ཐེངས་འདིར་དར་རྩེ་མདོ་རྫོང་དུ་ཚད་རིམ་6.3ཅན་གྱི་ས་ཡོམ་བྱུང་ཡོད་པ་དང་། ས་ཡོམ་དེ་ཡང་མི་འབོར་མང་སའི་ས་ཆ་ཁག་གཉིས་ལ་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག་ས་ཡོམ་དེའི་ཁྲོད་དུ་ཁང་ཁྱིམ་25000ཙམ་ལ་གཏོར་སྐྱོན་ཐེབས་ཡོད་པའི་འགྲེལ་བརྗོད་ཡང་བྱས་འདུག་ཨ་རིའི་ས་དཔྱད་ལས་ཁུངས་ཀྱིས་ཐེངས་འདིར་དར་རྩེ་མདོ་ནས་སྤྱི་ལེ་30ཙམ་གྱི་མཚམས་སུ་ཚད་རིམ་5.9ཅན་གྱི་ས་ཡོམ་བརྒྱབ་ཡོད་པའི་འགྲེལ་བརྗོད་མ་འདྲ་བ་ཞིག་བྱས་འདུག་ཁྲིན་ཏུའུ་ཧའེ་ཊེག་གམ་ཚད་མཐོའི་ཚན་རིག་ལག་རྩལ་ལས་ཁུངས་ཟེར་བས་འགྲེལ་བརྗོད་བྱས་པ་ཡིན་ན། ས་ཡོམ་དེ་སྐར་ཆ་53གྱི་རིང་ལ་བྱུང་ཡོད་པ་དང་། ས་ཡོམ་མ་བྱུང་བའི་སྔོན་ལ་ཉེན་བརྡ་འབྱོར་ཡོད་པར་བཤད་ཡོད་པ་རེད། ད་དུང་བརྙན་འཕྲིན་དང་རླུང་འཕྲིན་བརྒྱུད་ནས་ཉེན་བརྡ་རྒྱག་ཐུབ་པར་མ་ཟད། ཁ་པར་ལག་ཁྱེར་ནང་དུ་ཡང་ས་ཡོམ་ཉེན་བརྡ་གཏོང་བའི་མཉེན་ཆས་ཕབ་ལེན་བྱེད་ཐུབ་པ་ཡང་གསལ་བཤད་བྱས་འདུག་ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། རང་ལུས་མེ་སྲེག་གཏོང་མཁན་ཞིག་ལ་རྒྱ་ནག་གཞུང་གིས་སྨན་བཅོས་བྱས་ཏེ། ད་ལྟ་ནང་མི་ལ་རྩིས་སྤྲོད་བྱས་ཡོད་ཅིང་། ཁོང་གི་རྐང་པ་གཉིས་གཏུབ་ཡོད་པའི་གནས་ཚུལ་ཐོན་འདུག་སྤྱི་ལོ་2012ལོ་ཟླ་བ་12པའི་ཚེས་2ཉིན། མདོ་སྨད་འབོ་ར་དགོན་པའི་ཉེ་འགྲམ་གྱི་ལམ་ཆེན་སྟེང་དུ་རང་ལུས་མེ་སྲེག་གཏོང་མཁན་འབོ་ར་རྡར་མདོ་ནས་ཡིན་པའི་གཟུངས་འདུས་སྐྱབས་ཀྱིས་རང་ལུས་མེ་སྲེག་བཏང་རྗེས། རྒྱ་ནག་གཞུང་གིས་ཁོང་བཙན་ཁྲིད་བྱས་ཡོད་པ་དང་། དེའི་རྗེས་སུ་ལན་ཀྲུའུ་སི་སྨན་ཁང་ཞིག་ཏུ་སྨན་བཅོས་བྱས་འདུག་རྒྱུན་རིང་པོ་ཞིག་ལ་གཟུངས་འདུས་སྐྱབས་ས་ཆ་གང་དུ་ཁྱེར་ཡོད་མེད་ཧ་མ་གོ་ཡང་། སྨན་བཅོས་བྱེད་པའི་བརྒྱུད་རིམ་ཁྲོད་དུ་རྒྱ་ནག་གཞུང་གིས་ཁོང་གི་ཕ་མ་གཉིས་སྨན་ཁང་དུ་ཁྲིད་ཡོང་ནས། སྨན་པ་དང་མཉམ་དུ་གྲོས་བསྡུར་བྱས་ཏེ། གཟུངས་འདུས་སྐྱབས་དྲག་སྐྱེད་བྱུང་དགོས་ན་རྐང་པ་གཉིས་གཏུབ་དགོས་པའི་འགྲེལ་བརྗོད་བྱས་འདུག་འོན་ཀྱང་སྐབས་དེར་ཕ་མ་གཉིས་ཀྱིས་མཐོང་ཚུལ་ལ་རྐང་པ་ཡ་གཅིག་མེས་ཚིག་ནས་ཚབས་ཆེན་ཡིན་ཀྱང་། རྐང་པ་གཉིས་ཆ་གཏུབ་དགོས་པར་ནང་མིས་མོས་མཐུན་བྱས་མེད་ཀྱང་། མཐར་རྐང་པ་གཉིས་ཆ་གཏུབ་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་བ་ཡིན་ན། ཟླ་བ་མང་པོའི་རིང་ལ་བླ་བྲང་བསང་ཆུ་རྫོང་དུ་གསང་བའི་སྒོ་ནས་ཁོང་ལྟ་སྲུང་ཁང་དུ་བཞག་ཡོད་ཅིང་། ཟླ་བ་གཅིག་ཙམ་གྱི་གོང་ལ་གཟུངས་འདུས་སྐྱབས་བཙོན་གྲོལ་ཐོབ་སྟེ། ཕྱིར་ནང་མི་ལ་རྩིས་སྤྲོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་གནས་ཚུལ་འདི་གསང་བ་དང་དམ་དྲག་ཤུགས་ཆེན་པོ་བྱས་ཡོད་སྟབས། ད་ལྟའི་བར་དུ་གནས་ཚུལ་འདི་ཕྱི་ལ་ཐོན་མི་འདུག་རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་འཛམ་གླིང་གི་ཧིན་རྡུའི་ཚོགས་ཆེན་འཚོགས་ཡོད་པ་དང་། དེར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་གདན་འདྲེན་བྱས་ཤིང་། དེར་གོང་ས་མཆོག་གིས་གསུང་བཤད་གནང་ཡོད་པ་རེད། འཛམ་གླིང་གི་རྒྱལ་ཁབ་དང་ཡུལ་གྲུ་40ལྷག་གི་ཧིན་རྡུའི་ཆོས་ལུགས་ཀྱི་སྐུ་ཚབ་1500ལྷག་མཉམ་འཛོམས་བྱུང་ཡོད་པ་དང་། སྐུ་ཚབ་ཚང་མས་གོང་ས་མཆོག་ལ་གུས་ཞབས་ཆེན་པོ་བྱས་ཡོད་པར་མ་ཟད། ད་དུང་རྒྱ་གར་གཞུང་གི་ལས་ཐོག་བློན་ཆེན་མང་པོ་ཡང་ཕེབས་ཡོད་པ་རེད། མཛད་རིམ་དེའི་རྗེས་སུ་རྒྱ་གར་རྒྱལ་ཡོངས་ཀྱི་སློབ་མ་དང་དགེ་སློབ་རྩེ་གྲ་མང་པོ་འདེམས་སྒྲུག་བྱས་ཡོང་ཡོད་པའི་དགེ་སློབ་ཁག་ཅིག་ལ་གོང་ས་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་ཀུན་སྤྱོད་ཀྱི་སྐོར་ལ་བཀའ་སློབ་གནང་འདུག་དེ་རིང་ཨི་རན་གྱི་རྡུལ་ཕྲན་ལས་གཞི་དེ་དག་ཞི་བའི་སྒོ་ནས་བེད་སྤྱོད་མིན་གྱི་ཐད་ལ། ཨི་རན་གྱི་ཕྱི་སྲིད་བློན་ཆེན་དང་རྒྱལ་ཁབ་གཞན་དྲུག་གི་ཉིན་མཐའ་མའི་གྲོས་མོལ་གྱི་བརྒྱུད་རིམ་དེ་འགོ་འཛུགས་བྱས་འདུག་ཕྱོགས་གཉིས་ཀྱིས་དེ་རིང་གི་གྲོས་མོལ་འདི་ལས་ད་དུང་གྲོས་མོལ་མུ་མཐུད་དུ་བྱེད་དགོས་པར་མོས་མཐུན་བྱུང་ཡོད་ཀྱང་། སྤྱི་ཟླ་6པའི་ནང་ལ་བྱུང་བ་ཇི་བཞིན་ཐག་གཅོད་གང་ཡང་བྱུང་མི་འདུག་དེའི་ཐད་ལ་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཧྥི་ལི་ཕི་ཧ་མན་དན་གྱིས་ཁ་སང་རེས་གཟའ་ཉི་མའི་ཉིན་བཤད་པ་ཡིན་ན། རྡུལ་ཕྲན་ལས་གཞིའི་སྐོར་ལ་ཐག་གཅོད་བྱུང་རྒྱུ་ད་དུང་རྒྱུན་རིང་པོ་འགོར་གྱི་ཡོད་པར་བཤད་འདུག Give any false hopes here, we're still quite a long way apart. ཨ་ཧྥུ་གན་གྱི་གཞུང་ནས་གསལ་བསྒྲགས་སྤེལ་བ་ལྟར་ན། ཁ་སང་ཨ་ཧྥུ་གན་གྱི་ཤར་ཕྱོགས་སུ་སྤོ་ལོ་རྩེད་མོའི་འགྲན་བསྡུར་བྱེད་བཞིན་པའི་སྐབས་སུ། མི་ཞིག་གིས་ལུས་ལ་འབར་རྫས་ཐོགས་ནས་རང་ཤི་བརྒྱབ་སྟེ། འབར་རྫས་དེའི་རྐྱེན་གྱིས་ཉུང་མཐར་ཡང་མི་50བསད་ཡོད་པའི་འགྲེལ་བརྗོད་བྱས་འདུག་རྩེད་འགྲན་དེའི་སྐབས་སུ་མི་ཚོགས་ཧ་ཅང་མང་ཞིང་། རྩེད་འགྲན་ལ་ལྟད་མོ་ལྟ་མཁན་མི་50ལྷག་བསད་ཡོད་པར་མ་ཟད། མི་80ལྷག་ལ་རྨས་སྐྱོན་བཏང་ཡོད་པ་དང་། ད་ལྟ་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པ་རེད། འབར་རྫས་གཏོར་རྒོལ་འདི་ནི་ཨ་ཧྥུ་ག་ནི་སི་ཐན་གྱི་གྲོས་ཚོགས་འོག་མས་ཨ་རི་དང་ནེ་ཊོ་གཉིས་ཀྱི་བདེ་སྲུང་གྲོས་གཞི་ལ་མོས་མཐུན་བྱུང་བའི་ཉིན་མོ་ཡིན་པ་དང་། གྲོས་གཞི་དེའི་ནང་དོན་གཙོ་བོ་ནི་རྒྱལ་སྤྱིའི་དམག་དཔུང་ད་དུང་མུ་མཐུད་དུ་ཨ་ཧྥུ་ག་ནི་སི་ཐན་དུ་རྒྱུན་རིང་སྡོད་རྒྱུ་ཡིན་པའི་ནང་དོན་འཁོད་ཡོད་པ་རེད། ད་ལྟའི་ཆར་གཏོར་རྒོལ་དེ་སུས་བྱས་པ་ཡིན་མིན་ཚོགས་སྡེ་སུ་ཞིག་གིས་ཀྱང་ཁས་ལེན་བྱས་མེད་ཅིང་། གཏོར་རྒོལ་བྱུང་ཡུལ་ཕ་ཏེ་ཁ་ཟེར་བའི་ས་ཆ་དེ་ནི་ཕ་ཁི་སི་ཐན་གྱི་མཐའ་མཚམས་ལ་འཁེལ་གྱིན་ཡོད་པ་དང་། དེར་ཐ་ལི་པན་གྱི་དམག་དཔུང་སྡོད་སའི་ས་ཆ་གཙོ་བོ་ཞིག་ཆགས་ཡོད་པ་རེད། ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་ཕྱི་འབྲེལ་གྱི་སྒོ་ནས་ཐུར་ཁེ་ལ་ཉིན་གསུམ་གྱི་རྒྱལ་དོན་གཟིགས་སྐོར་བྱས་ཡོད་ཅིང་། ཨའི་སི་སིའམ་ཁ་ཆེའི་ཆོས་ལྡན་རྒྱལ་ཁབ་ཟེར་བའི་འཇིགས་སྐུལ་དྲག་སྤྱོད་ཚོགས་པ་དེའི་སྐོར་དང་། ཡང་ན་དེ་ལ་འཐབ་རྒོལ་བྱེད་ཕྱོགས་ཀྱི་སྐོར་ལ་གསལ་བསྒྲགས་གང་ཡང་བྱས་མི་འདུག་ཐུར་ཁེའི་སྲིད་འཛིན་ཁྲ་ཡིབ་ཨར་དོ་གན་དང་ཨ་རིའི་སྲིད་འཛིན་གཞོན་པ་བྷའི་ཌེན་གཉིས་ཀྱིས་ཨའི་སི་སི་དྲག་སྤྱོད་ཚོགས་པ་ཨི་རག་དང་སི་རི་ཡ་གཉིས་ཀྱི་ནང་དུ་བདེ་མོ་བྱས་ནས་སྡོད་དུ་མི་འཇུག་པའི་སྐོར་ལ་གྲོས་བསྡུར་བྱས་ཡོད་ཀྱང་། ཕྱོགས་གཉིས་ནས་ཁས་ལེན་དང་གསལ་བསྒྲགས་གང་ཡང་བྱས་མི་འདུག་འོན་ཀྱང་བྷའི་ཌེན་གྱིས་ཨའི་སི་སི་དྲག་སྤྱོད་ཚོགས་པའི་རྐྱེན་གྱིས་སི་རི་ཡར་ཡོད་པའི་སྐྱབས་བཅོལ་བ་ས་ཡ་1དང་འབུམ་6ལ་མུ་མཐུད་དུ་མི་ཆོས་རིང་ལུགས་ཀྱི་རོགས་རམ་བྱེད་རྒྱུ་ཡིན་པའི་འགྲེལ་བརྗོད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།